ད་Jeffrey Epstein ཁོ་རང་ཨ་ནི་བཙོན་ཁང་ནང་ད་མི་གིས་བསད་ཡིན་ན་རེད། ཁོ་རང་རང་ཤི་རྒྱག་ཡིན་ན་རེད། ད་གང་ཅི་ད་ཁོ་རང་གྲོངས་རེད་བ། དེ་ཡིན་དུས་ད་ཁོ་རང་གྲོངས་ཚར་བའི་རྗེས་ལ་ཡ་མང་པོ་ཅིག་གིས་ཨ་ནི་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། ཁོ་རང་ལ་ཡ་ས་ཆ་དང་ཁང་པ་དེ་འདྲ་ག་བ་ག་ས་འདུག་བ། ཁོ་རང་གི་ཨ་ནི་མི་སྣ་གལ་ཆེན་པོ་དབང་ཆ་ཡོད་སྐྱོ། ཨ་ནི་འབྱོར་ལྡན། སྐད་གྲགས་ཚ་བོ་དེ་ཚོ་ཨ་ནི་ཅིག་ག་ཚོད་རེད། ཁོ་རང་གི་ད་property ལབ་ན་འགྲིག་གི་འདུག་ཁང་པ་དེ་འདྲ་ས་ཆ་ག་བ་ག་ས་ཡོད་དུས་ཙམ་པ་དེ་ཚོའི་ནང་ལོགས་ལ་ཡ་སྐད་བཏང་དེ་འདྲ་བྱས། ཨ་ནི་བུད་མེད་ཨ་ནི་ཅིག་ལོ་ན་མ་སོན་པ་དེ་འདྲ་མཉམ་དུ་ཡ་ད་ཅིག་ག་ཚོད་རེད། ལུས་འབྲེལ་ལབ་ན་འགྲིག་གི་འདུག་འཁྲིག་སྤྱོད་བྱེད་བཅུག་ཡོད་ཡ་དང་དེ་འདྲ་གི་ཅིག་ག་ཚོད་རེད་ད། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་Jeffrey Epstein ཁོ་རང་གྲོངས་ཚར་བའི་རྗེས་ལ་ཡ་མང་པོ་ཅིག་གིས་ག་རེ་ལབ་ན་ཁོ་རང་ལ་ཡ་ད་ཐོ་ཅིག་ཡོད་རེད། ཐོ་དེ་ཨ་ནི་ཁོ་རང་གི་ཨ་ནི་ད་མགྲོན་པོ་རེད་བ། ད་ཁོ་རང་གི་ས་ཆ་དེ་ལ་ཡ་ཨ་ནི་ད་དུས་རྒྱུན་དུ་ཡོང་མཁན་དེ་འདྲས་ཀྱི་ད་ཅིག་ཐོ་དེ་འདྲས་ཅིག་ཡོད་རེད་ལབ་ཀྱི་ཡོད་རེད་བ། ཐོ་དེ་ལ་ཡ་ཨ་ནི་ད་ལྟ་Epstein's List ལབ་འདུག་བ། Epstein གྱི་ད་ཐོ་གཞུང་ལབ་ན་འགྲིག་གི་འདུག་རེད་བ། དེ་འདྲ་འདྲ་བོ་ཅིག་ཡོད་རེད། ད་འདིའི་ནང་ལོགས་ལ་ཡ་མི་སྣ་གལ་ཆེན་པོ་སྐད་གྲགས་ཚ་བོ་དཔལ་འབྱོར་ཡོད་མཁན་དེ་འདྲས་ཀྱི་ད་མིང་ཐོ་དེ་འདྲ་ཡོད་བ། དེ་འདྲ་འདྲ་བོ་ཅིག་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་ཡོད་རེད་བ། Jeffrey Epstein གྱི་གླིང་ཕྲན་དེའི་ནང་ལོགས་ལ་ཡ་སུ་སུ་སླེབས་ཀྱི་ཡོད་མེད་རེད་བ། ད་ནང་བཞིན་དེབ་དེ་འདྲ་ཅིག་ཡོད་བ། ཚོད་དཔག་བྱེད་དུས་དེ་ལ་ཡ་ཁོང་ཚོ་གིས་Black Book ལབ་ཀྱི་འདུག་བ། དེབ་ནག་པོ་ལབ་ནི་རེད་བ། ད་དེའི་ནང་ལོགས་ལ་ཡ་ཨ་ནི་ད་Jeffrey Epstein ཁོ་རང་གི་ད་མི་དེ་འདྲ་གི་ཨ་ནི་ཁ་པར་ཨང་གྲངས་དང་ལ་སོགས་པ་དེ་འདྲ་ཡོད་བ་གི་དེ་འདྲའི་ཚོད་དཔག་བྱེད་ཀྱི་འདུག་རེད་བ། ཡིན་པ་ནི་ལས་ད་མང་པོ་ཅིག་གིས་ག་རེ་ལབ་འདུག་ལབ་པ་ཡིན་ན། ཁོ་རང་གི་ད་ལྟ་ཅིག་ཐོ་གཞུང་ཡོད་རེད་བ། ཡ་Epstein གྱི་ཐོ་གཞུང་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཡོད་བ་ཙམ་གྱིས་ཨ་ནི་ཅིག་ག་ཚོད་རེད། ནག་ཉེས་བྱེད་ཀྱི་ཡོད་བ་ཁྱབ་ཀྱི་མ་རེད་རེད་བ། མང་པོ་ཅིག་ཁོ་རང་གི་ཅིག་ག་ཚོད་རེད། དུས་རྒྱུན་དུ་ད་ཅིག་གྲོགས་པོ་གྲོགས་མོ་དེ་འདྲས་ཡིན་པ་བྱས། ཡིན་པ་ཡིན་ན་ལས་ད་ནག་ཉེས་དང་དེ་འདྲའི་ནང་ལོགས་ལ་ཡ་འཛུལ་ཞུགས་བྱས་མེད་བ་དེ་འདྲས་མང་པོ་ཡོད་རེད་ལབ་ནས་དེ་འདྲས་བཤད་ཀྱི་འདུག་རེད་བ། ད་དེ་ནས་ཨ་ནི་Donald Trump ཁོ་རང་གིས་ཨ་ནི་ཅིག་འོས་ཤོག་སྐབས་དུ་ཡ་ད་ཁ་ཐུག་ར་ཨ་ནི་ཅིག་ག་ཚོད་རེད། ད་Jeffrey Epstein གྱི་ཐོ་གཞུང་དེ་མ་ཨ་ནི་སྟོན་གྱི་ཡིན་ལབ་ནས་དེ་འདྲ་ད་གས་ལབ་ཡོད་ས་མ་རེད་དེ། ཡིན་པ་ཡིན་ན་ལས་ཁོ་རང་གིས་ག་དུས་ཡིན་པ་ཡིན་ན་ལས་ཨ་ནི་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་མི་ཨ་ནི་ཅིག་ག་ཚོད་རེད། དབང་ཆ་ཡོད་མཁན་གོ་གནས་ཡོད་རྒྱུ་དེ་འདྲ་མང་པོ་ཅིག་ཨ་ནི་འདི་ནང་ལོགས་ལ་འཛུལ་ཞུགས་བྱས་ཡོད་རེད། ཡིན་དུས་ཙམ་པ་ཡ་ང་ཚོས་ཀྱི་ལྟ་དགོས་ད་ག་རེ་ག་རེ་བྱེད་དགོས་འདུག་ལྟ་དགོས་རེད་བ། ད་ནང་བཞིན་ཁོ་རང་གི་ད་Bill Clinton ད་Bill Clinton འདྲ་བོ་ཆ་བཞག་པ་ན་ཨ་ནི་ད་ལྟ་ཨ་རི་གི་ཆབ་སྲིད་ཚོགས་པ་ད་Democrat དང་ཨ་ནི་Republic ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་Bill Clinton འདྲ་བོ་ཆ་བཞག་པ་ཡིན་ན་Jeffrey Epstein མཉམ་དུ་ཡ་འབྲེལ་བ་ཅིག་ད་ཡག་པོ་ཡོད་བ། དེ་འདྲའི་གི་རྐྱེན་པས་ཀྱི་ཨ་ནི་Donald Trump གིས་ག་དུས་ཡིན་པ་ཡིན་ན་ལས་ཨ་ནི་Bill Clinton ཁོ་རང་Epstein མཉམ་དུ་ཡ་འབྲེལ་བ་ཡོད་བ་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ག་དུས་ཡིན་པ་ཡིན་ན་ལས་ཨ་ནི་ཅིག་སྐྱོན་བརྗོད་བྱེད་ཀྱི་ཡོད་བ་རེད་བ། དམིགས་བསལ་གྱི་ཨ་ནི་འདི་ཨ་ནི་ཅིག་ཆབ་སྲིད་ཀྱི་ངོ་བོ་ཐོག་ནས་ཨ་ནི་འགྲོ་བྱས་ཨ་ནི་ཅིག་ད་Trump ཁོ་རང་ཨ་ནི་Republican རེད་བ། དེ་ཡིན་དུས་ད་Epstein གྱིས་ཨ་ནི་ཅིག་ག་ཚོད་རེད་ད། དེ་འདྲ་གི་ནག་ཉེས་བྱེད་རྒྱུ་དེ་ཚོ་ཨ་ནི་ད་ཅིག་Democrat ལ་ཡ་ཡ་ལ་སྤྲད་ཡ་དང་ལ་སོགས་པ་དེ་འདྲ་མང་པོ་ཁོ་རང་གིས་བྱེད་ཀྱི་ཡོད་རེད་བ། Trump གིས་དེ་འདྲ་གི་ད་ཅིག་ག་ཚོད་རེད་རྣམ་པ་དེ་འདྲ་སྟོན་དེ་འདྲ་བྱེད་དུས་ཙམ་པ་ཡ་མི་མང་ནང་ལོགས་ལ་ཡ་མང་པོ་ཅིག་གིས་ཨ་ནི་ཁོ་རང་ཨ་ནི་རྗེས་མ་སྲིད་འཛིན་ཆགས་པ་ཡིན་ན་ཨ་ནི་ད་ལྟ་Epstein གི་ད་ཐོ་གཞུང་ཡོད་རེད་བ། དེ་ཡིན་ན་མ་མི་མང་ལ་ཡ་མ་ཁྱབ་བསྒྲགས་བཏང་ཡ་དང་དེ་འདྲ་བསམ་ཡོད་རེད་བ། དེ་ཡིན་དུས་ད་Donald Trump ཁོ་རང་སྲིད་འཛིན་དུ་ཆགས་པ་དང་ཨ་ནི་ཅིག་ག་ཚོད་རེད། ཁོ་རང་གི་འོག་གི་ད་ཅིག་འཛིན་སྐྱོང་གི་ད་ལས་ཀ་བྱེད་མཁན་དེ་འདྲ་མང་པོ་ཡོད་རེད་བ། དང་པོ་དུ་བ་ཡ་ཨ་ནི་ཅིག་Jeffrey Epstein གི་ཐོ་གཞུང་དེ་འདྲ་ཅིག་མར་བཏོན་ཡིན་པའི་གི་དེ་འདྲ་གི་རྣམ་པ་དེ་འདྲ་ཅིག་ཐོན་ཡོད་རེད་དེ། ཡིན་པ་ཡིན་ན་ལས་ཕྱིས་སུ་ཡ་ཨ་ནི་ཅིག་ག་ཚོད་རེད། ཁོ་རང་ཚོ་གི་ཨ་ནི་དཔེར་ན་FBI Federal Bureau of Investigation གི་ཨ་ནི་ཅིག་ག་ཚོད་རེད་ད་འགོ་འཛིན་ལབ་ན་འགྲིག་གི་འདུག་དེ་ཚོའི་གི་ཨ་ནི་ཅིག་ག་རེ་ལབ་པ་ཡིན་ན་Epstein ལ་ཡ་ཨ་ནི་དེ་འདྲ་གི་ཐོ་གཞུང་དེ་འདྲ་ཅིག་ཡོད་མ་རེད་དེ་འདྲ་ལབ་ཀྱི་ཡོད་རེད། ད་ནང་བཞིན་Donald Trump འདྲ་བོ་ཆ་བཞག་པ་ཡིན་ན་ལས་གསར་འགོད་པ་དང་དེ་འདྲ་གི་དྲི་བ་དང་དེ་འདྲ་བྱེད་དུས་ཙམ་པ་ཡ་Donald Trump གིས་ཨ་ནི་གནས་ཚུལ་དེ་ཨ་ནི་གལ་ཆེན་པོ་དེ་མ་རེད། རེད་བ། ཨ་ནི་Jeffrey Epstein ཁོ་རང་དེ་ཤི་ཚར་རེད། དེ་ཡིན་དུས་ཙམ་པ་ཡ་ད་ང་ཚོ་དེ་ད་ལྟ་གནད་དོན་གལ་ཆེ་ཡ་དེ་འདྲ་སྒང་ལ་ཤུགས་རྒྱག་ཡ་དང་ཨ་ནི་འདི་སྒང་ལ་ཡ་དོ་སྣང་བྱེད་ཡ་དེ་འདྲ་འདུག་ཁྱེད་རང་ཚོ་ད་དུང་ཡིན་པ་ཡིན་ན་ལས་མི་ཆོ་མེད་སྐྱོ་ཁྱད་མཚར་བོ་འདི་སྒང་ལ་ཡ་ཨ་ནི་དྲི་བ་བཏང་གི་ཡོད་སྐད་ཆ་བཤད་ཀྱི་ཡོད་ལབ་ནས་དེ་འདྲ་བཤད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ཡ་Donald Trump ཁོ་རང་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་འདྲ་མང་པོ་ཅིག་ཨ་ནི་Trump གིས་ད་དེ་འདྲའི་ལབ་དུས་ཙམ་པ་ཡ་ཨ་ནི་Trump ལ་ཡིད་ཆེས་བརླག་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ཡ་ད་Trump གིས་ཨ་ནི་ཅིག་ག་ཚོད་རེད། ད་ལྟ་གི་ཨ་ནི་Epstein གི་ཐོ་གཞུང་དེ་མར་སྟོན་གྱི་མེད་ཡ། ད་ཁོ་རང་ཨ་ནི་ཅིག་སྔ་མ་འོས་བསྡུའི་སྐབས་སུ་ཡ་ཨ་ནི་ཁོ་རང་གི་Epstein གི་ཨ་ནི་དོན་རྐྱེན་དེ་ཚང་མ་ཡ་ལ་སྤྲད་དེ་ཨ་ནི་ Democrat་ལ་ཡ་ཡ་ལ་སྤྲད་དེ་འདྲ་བྱེད་ཀྱི་ཡོད་རེད་བ། ཡིན་པ་ནི་ད་ཁོ་རང་སྲིད་འཛིན་ཆགས་ཚར་བའི་རྗེས་ལ་ཡ་དངོས་གནས་བྱས་ན་དེ་འདྲའི་གི་ཅིག་ག་ཚོད་རེད། Democrat་དེ་འདྲའི་ཨ་ནི་ཅིག་མང་པོ་ཅིག་དེ་ནང་ལོགས་ལ་ཡ་འཛུལ་ཞུགས་བྱས་ཡོད་པ་དང་། དེ་འདྲ་ཡིན་ན་ཁོ་རང་ཨ་ནི་སྲིད་འཛིན་ཆགས་པ་དང་ད་དེ་མ་སྟོན་དགོས་རེད་བ། ཡིན་པ་ནི་ལས་ཁོ་རང་གིས་ད་དེ་འདྲའི་ཅིག་ཐོ་གཞུང་ཅིག་ཡོད་མ་རེད། འདི་ག་ལ་ཡ་ཞིབ་འཇུག་བྱས་ཅིག་ལྷག་མི་འདུག་ཟེར་དེ་འདྲའི་ལབ་དུས་ཙམ་པ་ཡ་མི་མང་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། དོགས་པ་ཟ་ཡ་དང་དམིགས་བསལ་གྱི་Donald Trump་ཁོ་རང་ཡིན་པ་ནི་ལས་ཨ་ནི་ཅིག་ནག་ཉེས་དེ་འདྲའི་བྱས་མེད་འགྲོ་བསམ་ཡ་གི་དེ་འདྲའི་གི་ད་དོགས་པ་ཟ་མཁན་དེ་འདྲའི་མང་པོ་ཆགས་བསྡད་ཡོད་རེད་བ། པ་ནི་ལས་ད་དངོས་ཡོད་གནས་ཚུལ་མར་དུ་ལྟ་བ་ཡིན་ན་ཅིག་ག་ཚོད་རེད། ད་ལྟ་གི་གནད་དོན་འདི་ཨ་ནི་ཐོ་གཞུང་དེ་འདྲ་ཅིག་ཡོད་མེད་ཤེས་ཀྱི་ཡོད་མ་རེད། ད་ཡིན་པ་ནི་ལས་གལ་སྲིད་ཡོད་པ་ཡིན་ན་འདི་ཨ་ནི་མར་དུ་སྟོན་ཆོག་ཆོག་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་ཟེར་ན་འདི་མར་སྟོན་ཡ་ལ་ཡ་སྲིད་འཛིན་གཅིག་པུ་ལ་ཡ་དེ་འདྲའི་གི་ཅིག་ག་ཚོད་རེད། ཅིག་ཁྲིམས་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གི་ཡིག་ཆ་དེ་འདྲ་མར་ཅིག་སྟོན་ཡ་གི་ད་དབང་ཆ་ལབ་ན་འགྲིག་གི་འདུག་དེ་ཡོད་མ་རེད་བ། དེ་ཡིན་དུས་དམིགས་བསལ་གྱི་ད་ཁྲིམས་དང་འབྲེལ་བ་ཡོད་རྒྱུ་ཨ་ནི་ད་ལྟ་ཁ་མཆུ་དང་ཨ་ནི་ཅིག་ཞིབ་འཇུག་བྱེད་བཞིན་པའི་གི་ད་ཅིག་ག་ཚོད་རེད། གནད་དོན་དེ་འདྲ་བྱེད་དུས་ཙམ་པ་ཡ་དེའི་གི་ཨ་ནི་ཅིག་གནས་ཚུལ་དེ་འདྲ་ཨ་ནི་མར་དྲིལ་བསྒྲགས་བྱེད་ཡ་དང་ཁྱབ་བསྒྲགས་བཏང་ཡ་ད་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་རེད་བ། ད་ནང་བཞིན་དེའི་གི་ཨ་ནི་ད་ལྟ་ཞིབ་འཇུག་བྱེད་བཞིན་པའི་སྒང་ལ་གི་ཨ་ནི་ཞིབ་འཇུག་བྱེད་ཡ་ལ་ཡ་ད་ཅིག་དོ་ཕོག་དང་བར་ཆད་སྤྲད་ཡ་དང་དེ་འདྲའི་གི་ཉེན་ཁ་དེ་འདྲ་ཅིག་ཡོད་བསྡད་ཡོད་རེད་རེད་བ། ད་ནང་བཞིན་ཨ་ནི་ཅིག་དེ་དང་འབྲེལ་བའི་གི་གནས་ཚུལ་དེ་འདྲའི་མར་སྟོན་དགོས་ཡོད་ན་དེ་ཨ་ནི་ཁྲིམས་ཁང་གིས་ཐག་གཅོད་ཡ་ཅིག་མ་གཞི་ཨ་ནི་ཅིག་རྒྱལ་ཁབ་ཅིག་གི་སྲིད་འཛིན་གྱིས་ཐག་གཅོད་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་རེད་བ། གང་ཡིན་ཟེར་ན། དེ་འདྲའི་གི་གནད་དོན་ནང་ལོགས་ལ་ཡ་ཨ་ནི་ད་ནག་ཉེས་བྱེད་མཁན་ད་ཨ་འདྲ་འདྲ་ཅིག་རེད། དེ་ཡིན་པ་ནི་ལས་ད་ནག་ཉེས་བྱེད་ས་གི་ཡུལ་ཨ་ནི་ད་སྐྱོན་ཕོག་ས་ཨ་ནི་གྱོང་རག་མཁན་རེད་བ། འདི་འདྲ་མང་པོ་ཡོད་དུས་ཙམ་པ་ཡ་ཁོ་ཚོའི་གི་ཨ་ནི་ཁོ་རང་གི་ད་ཅིག་ག་ཚོད་རེད། མིང་ལབ་ན་འགྲིག་གི་འདུག་འདི་ཨ་ནི་ཅིག་ག་ཚོད་རེད། ད་གསང་བ་ཉར་དགོས་ཡ་དང་སོ་སོ་གི་ཨ་ནི་ཅིག་མིང་དང་དེ་ཚོ་སྲུང་སྐྱོབ་བྱས་དང་། དེ་འདྲའི་གི་ད་ཅིག་ཁྲིམས་ཁང་ནང་དུ་འགྲོ་དུས་ཙམ་པ་དེ་འདྲའི་གི་གནད་དོན་དེ་འདྲ་མང་པོ་ཡོད་རེད་རེད་བ། དེ་ཡིན་དུས་ཙམ་པ་ཡ་ཕྱོགས་ཡོངས་ནས་ཨ་ནི་ཁོ་རང་ཚོ་གི་ཅིག་དུས་མ་ཞིབ་འཇུག་བྱས་བྱས་ཨ་ནི་ཅིག་ག་ཚོད་རེད། ཐག་གཅོད་བྱས་ཅིག་མ་གཞི་ཨ་ནི་ཅིག་སྲིད་འཛིན་རང་གིས་ཅིག་ག་ཚོད་རེད། ད་ལམ་སང་ཁོ་རང་ཁོ་རང་འདོད་པ་ཡོད་རྒྱུ་ནང་བཞིན་ཨ་ནི་མར་དུས་ཅིག་ཐོ་གཞུང་མར་དུས་ཁྱབ་བསྒྲགས་བཏང་ཡ་ད་དེ་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་རེད་བ། འདི་ཡིན་དུས་ཙམ་པ་ཡ་ད་ཨེབ་སི་ཊིན་གྱི་ཨ་ནི་ཐོ་གཞུང་ནང་ལོགས་ལ་ཌོ་ནལ་ཊམ་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་ཨ་ནི་ཁོ་རང་ཨ་ནི་ནག་ཉེས་བྱས་ཡོད་རེད་ཡོད་མ་རེད་རེད་བ། ད་འདི་གནས་ཚུལ་དེ་ཚོ་ཚང་མ་ཨ་ནི་ཅིག་ཁ་གསལ་པོ་ཡོད་མ་རེད་རེད་བ། གང་ཡིན་ཟེར་ན་ད་ནག་ཅན་པ་གཙོ་བོ་གནས་ཚུལ་ད་ཡོད་ན་མེད་ན་དེ་ཨ་ནི་ད་ཇེབ་ཧྥི་རི་ཨེབ་སི་ཊིན་ཁོ་རང་ལ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་ཨ་ནི་ད་རང་སྲོག་བཅད་ན་རེད། མི་གིས་བསད་ན་རེད། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཡོད་དུས་ཙམ་པ་ཡ་ཁོ་རང་གྲོངས་པའི་མཉམ་དུ་ཡ་ཨ་ནི་གནས་ཚུལ་དེ་ཚོ་ཚང་མ་ཁོ་རང་མཉམ་དུ་མར་ཐིམ་འགྲོ་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་རེད་བ། ད་མང་པོ་ཅིག་གིས་ཨ་ནི་ཅིག་བསམ་ཚུལ་ལབ་ན་དོགས་པ་དེ་འདྲ་ཟ་གི་ཡོད་རེད། ད་དེ་ཚོ་གནས་ཚུལ་དེ་ཚོ་ཅིག་ངོ་མ་རེད། ངས་དེ་འདྲ་ལབ་ཀྱི་ཡོད་མ་རེད་ད། རེད་བ། དེ་ཨ་ནི་མི་མང་པོ་གི་བསམ་ཚུལ་དོགས་པ་ཟ་གི་ཡོད་རེད་ད། དེ་འདྲའི་གནས་སྟངས་དེ་འདྲ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་ཁ་ཤས་ཀྱིས་ལབ་ན་ད་ཇེབ་ཧྥི་རི་ཨེབ་སི་ཊིན་འདྲ་ཆ་བཞག་པ་ཡིན་ན་ཡང་ཇིའུ་མི་རིགས་ཆགས་བསྡད་ཡོད་རེད་བ། ད་ནང་བཞིན་ཨ་ནི་གྷི་ལི་ལེན་མེག་སི་ཝེལ་འདྲ་ཆ་བཞག་པ་ཡིན་ན་ཡང་ཇིའུ་ཆགས་བསྡད་ཡོད་རེད་བ། མོ་རང་གི་པཱ་ལགས་ཡིན་ན་ཡང་ད་ཇིའུ་ང་ཚོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་མང་པོ་ཅིག་གིས་ག་རེ་དོགས་པ་ཟ་གི་ཡོད་ལབ་ན། ཨ་ནི་ཇེབ་ཧྥི་རི་ཨེབ་སི་ཊིན་དང་གྷི་ལི་ལེན་མེག་སི་ཝེལ་ཁོ་རང་གཉིས་ཨ་ནི་འདུག་མཉམ་ལས་བྱས་བྱས་ཨ་ནི་ཅིག་བུད་མེད་དེ་འདྲའི་ལོ་ན་མ་སོན་པའི་བུད་མེད་དེ་འདྲའི་ཨ་ནི་ཅིག་ག་ཚོད་རེད་ད། ཨེབ་སི་ཊིན་གྱིས་ཨ་ནི་ཅིག་ག་ཚོད་རེད་ད། ཁང་པ་དང་ས་ཆ་དང་དེ་འདྲ་ལ་སྐད་བཏང་དེ་འདྲ་བྱས། ཨ་ནི་ཨ་རིའི་ནང་ལོགས་ཡིན་ན་རེད་ད། མི་སྣ་གལ་ཆེན་པོ་རེད་བ། སྐད་གྲགས་ཚ་བོ། དངུལ་ཡོད་མཁན། དབང་ཆ་ཡོད་མཁན། འབྱོར་ལྡན་རེད་བ། འདི་ཚོ་ཨ་ནི་ཅིག་ག་ཚོད་རེད། མཉམ་ལུས་འབྲེལ་བྱས་བཅུག་དེ་འདྲ་བྱས། ཨ་ནི་ཅིག་གསང་བ་གི་ཐོག་ནས་ཨ་ནི་ཁང་པ་ནང་ལོགས་ལ་ཡ་ཨ་ནི་ཅིག་ཀེམ་ར་དེ་འདྲ་རེད་བ། པར་རྒྱག་ཡ་དེ་འདྲ་བཞག་དེ་འདྲ་བྱས་བྱས། ཨ་ནི་དེ་ཚོའི་གི་ད་བརྙན་ཐུང་དེ་ཚོ་ཨ་ནི་ཅིག་ག་ཚོད་རེད། རྗེས་མ་ཡ་ཨ་ནི་མི་གལ་གནད་ཆེན་མི་སྐད་གྲགས་ཚ་བོ་དང་ཨ་ནི་དབང་ཆ་ཡོད་མཁན་དང་དེ་ཚོ་ལ་ཡ་ཨ་ནི་ཅིག་ག་ཚོད་རེད་ད། ཞེད་སྣང་ལབ་ན་འགྲིག་གི་འདུག་ཨ་ནི་ཅིག་དབང་སྒྱུར་བྱེད་ཡ་དང་ཨ་ནི་སྟངས་འཛིན་བྱེད་ཡ་དང་བཀོད་པ་འཐེན་ཡ་དང་དེ་འདྲ་བྱེད་ཀྱི་ཡོད་རེད་ལབ་ནས་དེ་འདྲ་གི་ཅིག་ག་ཚོད་རེད། དོགས་པ་དེ་འདྲ་ཟ་གི་ཡོད་རེད་རེད་བ། འདི་ཁོ་རང་གཉིས་ཀྱིས་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་ཁོ་རང་གཉིས་ཀ་ཇིའུ་ཡིན་པ་བྱས། ད་ལྟ་ཨི་ཟི་རལ་ཡོད་རེད་བ། ཨི་ཟི་རལ་གྱི་ཨ་ནི་གསང་བ་ལས་ཁུངས་ད་ལྟ་མོ་སཱད་ཡོད་རེད་བ། མོ་སཱད་ཀྱིས་ཨ་ནི་ཁོ་རང་གཉིས་ད་ལས་ཀ་དེ་སྤྲད་རེད་ལབ་ནས་མང་པོ་ཅིག་གིས་དོགས་པ་ཟ་གི་ཡོད་རེད་བ། ད་དེ་དོགས་པ་ཟ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་ཨ་ནི་རྣམ་པ་ཚོས་ཀྱིས་ནམ་རྒྱུན་གསར་འགྱུར་དེ་འདྲ་ལྟ་དེ་འདྲ་བྱེད་ཀྱི་ཡོད་ན་ཨི་ཟི་རལ་གྱིས་ཨ་ནི་ག་རེ་ལབ་པ་ཡིན་ན་དེ་ཨ་རི་གིས་ཉན་གྱི་ཡོད་རེད། རེད་བ། ཨ་ནི་ཨི་ཟི་རལ་གྱིས་ཨ་ནི་ཅིག་དོན་དག་ག་རེ་སྒྲུབ་དགོས་ཡོད་ན་ཨ་ནི་ཨ་རི་ལ་ཡ་རོགས་པ་དགོས་ཡོད་ན་ཨ་རི་གིས་ག་དུས་ཡིན་ན་ཡང་རོགས་པ་བྱེད་བསྡད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ཡ་ཨི་ཟི་རལ་ལ་ཡ་རོགས་པ་བྱེད་ཡ་དང་དེ་འདྲས་ཀྱི་ད་ཅིག་ག་ཚོད་རེད། ཐག་གཅོད་བྱེད་ཡ་དང་ དེ་ཚོ་མང་ཆེ་འདྲ་བོ་ཅིག་ད་ཨ་རི་དང་དེ་འདྲ་ནང་ལོགས་ཀྱི་ད་མི་སྣ་གལ་ཆེན་པོ་དེ་འདྲས་ཀྱི་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཇེ་ཧྥི་རི་ཨེབ་སི་ཊིན་དང་གྷི་སི་ལིན་མེག་སི་ཝེལ་ཁོ་རང་གཉིས་ཀྱིས་ཨ་ནི་བརྙན་ཐུང་དེ་འདྲ་བེད་སྤྱོད་བཏང་བྱས་ཁོ་རང་ཚོ་ལ་ཡ་ད་དབང་ཤུགས་ཀྱི་ཐོག་ནས་ཨ་ནི་ཅིག་ཨི་ཟི་རལ་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་ཡ་གི་དེ་འདྲས་ཀྱི་ཁྲིམས་འཆར་དང་དེ་འདྲས་གཏན་འབེབས་བྱེད་ཡ་གི་ཅིག་གནོན་ཤུགས་སྤྲད་ཀྱི་ཡོད་རེད་ལབ་ནས་དེ་འདྲས་ད་ཅིག་ག་ཚོད་རེད། དོགས་པ་དང་བསམ་ཚུལ་འདོན་མཁན་དེ་འདྲས་མང་པོ་ཡོད་རེད་བ། ད་འདི་ལ་ཡ་ཨ་ནི་དོགས་པ་གཞན་པ་ཅིག་ག་ཅིག་ཟ་གི་ཡོད་ལབ་པ་ཡིན་ན་ཨ་ནི་ད་ལྟ་ཇེ་ཧྥི་རི་ཨེབ་སི་ཊིན་གྱི་ཨ་ནི་ད་དགའ་རོགས་ལབ་ན་འགྲིག་གི་འདུག་ད་ལྟ་གྷི་སི་ལིན་མེག་སི་ཝེལ་རེད་བ། མོ་རང་གི་པཱ་ལགས་འདྲ་བོ་ཆ་བཞག་པ་ན་ངས་ད་གོང་དུ་ཁོ་རང་ཨ་ནི་ཅིག་ག་ཚོད་རེད་ད་མི་འབྱོར་ལྡན་དབང་ཆ་ཡོད་མཁན་དེ་འདྲ་རུ་ཅིག་རེད་ལབ་སོང་བ། ད་ཁོ་རང་གྲོངས་ཚར་བའི་རྗེས་ལ་ཡ་ཕུང་པོ་ཨ་ནི་ད་མཐའ་མ་ད་མེ་སྲེག་གི་ཡོད་ན་རེད། ས་ལ་འབུད་ཀྱི་ཡོད་ན་རེད། ད་ག་རེ་བྱེད་ཀྱི་ཡོད་ན་དེའི་སྐབས་ལ་ཡ་ཨ་ནི་ཨི་ཟི་རལ་གྱི་ཨ་ནི་ཅིག་གསང་བའི་ལས་ཁུངས་མོ་སཱད་ཀྱི་ཨ་ནི་གསང་བའི་ལས་ཁུངས་དེ་འདྲས་ཀྱི་མི་དེ་འདྲ་མང་པོ་ཨ་ནི་འཛོམས་མ་ད་དེ་འདྲས་ཀྱི་ཅིག་ག་ཚོད་རེད་གནས་ཚུལ་དེ་འདྲས་བྱུང་འདུག་བ། ད་ནང་བཞིན་གྷི་སི་ལིན་མེག་སི་ཝེལ་གྱི་པཱ་ལགས་ཁོ་རང་འདྲ་བོ་ཆ་བཞག་ན་སྔོན་མ་ནས་ཨ་ནི་ཅིག་ཨ་རི་ཡིན་ན་རེད། དབྱིན་ཇི་གི་ཨ་ནི་གསང་བའི་ལས་ཁུངས་དེ་འདྲས་ཀྱི་ཨ་ནི་ཁོ་རང་ཨ་ནི་ཅིག་ད་ཨི་ཟི་རལ་གྱི་གསང་བའི་ལས་ཁུངས་དང་འབྲེལ་བ་ཡོད་པ་དང་ཨ་ནི་ཨི་ཟི་རལ་ལ་ཡ་ཨ་ནི་ཅིག་ག་ཚོད་རེད་རོགས་པ་བྱེད་ཀྱི་ཡོད་པ་དང་དེ་འདྲས་ཀྱི་ཅིག་ག་ཚོད་རེད་ཉེས་འཛུགས་ལབ་ན་འགྲིག་གི་འདུག་ཨ་ནི་ཡན་ལག་ལབ་ན་འགྲིག་གི་འདུག་དེ་འདྲས་འབྲེལ་བའི་གི་གནས་ཚུལ་དེ་འདྲས་མང་པོ་གོ་ཡ་འདུག་རེད་བ། ཡིན་དུས་ཙམ་པ་ཡ་ཨ་ནི་རོ་བར་ཊི་མེག་སི་ཝེལ་ལ་ཡ་དེ་འདྲས་ཀྱི་ཅིག་གནས་ཚུལ་དེ་འདྲས་མང་པོ་ཅིག་ཡོད་དུས་ཙམ་པ་ཡ་ཨ་ནི་མང་པོ་ཅིག་གིས་ཨ་ནི་ད་ལྟ་གྷི་སི་ལིན་མེག་སི་ཝེལ་ཡོད་རེད་བ། མོ་རང་ཡིན་པ་ཡིན་ན་ལས་ཨ་ནི་ཅིག་ག་ཚོད་རེད་ད་ཨི་ཟི་རལ་གྱི་གསང་བ་ལས་ཁུངས་མོ་སཱད་དང་འབྲེལ་བ་ཡོད་པ་དེ་འདྲ་འདྲ་བོ་ཅིག་ཁོ་རང་ཚོ་གིས་ཨ་ནི་ཚོད་དཔག་ལབ་ན་འགྲིག་གི་འདུག་རེད་བ། དོགས་པ་དེ་འདྲ་ཟ་གི་ཡོད་པ་དེ་འདྲ་རེད་ཤག་རེད་བ། ནང་བཞིན་མང་པོ་ཅིག་གིས་ཡང་ག་རེ་དོགས་པ་ཟ་གི་ཡོད་ལབ་པ་ཡིན་ན་ཇེ་ཧྥི་རི་ཨེབ་སི་ཊིན་ཁོ་རང་སྔ་མ་ཡ་ཨ་ནི་ཌལ་ཊོན་གྱི་ད་ལྟ་སློབ་གྲྭ་ཅིག་གི་ཨ་ནི་ཅིག་ཨང་རྩིས་དང་ཨ་ནི་དངོས་ཁམས་རིག་པའི་དགེ་རྒན་དེ་འདྲས་ཅིག་ཨ་ནི་ཧོབ་ཏེ་མེད་དེ་འདྲས་ཀྱི་ད་དཔལ་འབྱོར་ཡག་པོ་ཆགས་ཡ་དང་རེད་བ། ཨ་ནི་ཅིག་སྒོར་མོ་ཨ་ནི་ས་ཡ་མང་པོ་གི་བདག་པོ་ཆགས་ཡ་དང་དེ་འདྲས་ཨ་ནི་ཅིག་ཆགས་ཡ་དེ་ཨ་ནི་ཅིག་དོགས་པ་ཟ་ཡ་དང་དེ་འདྲས་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད་རེད་བ། མང་པོ་ཅིག་གིས་ག་ལབ་ཡོད་ལབ་ན་ཁོ་རང་ཨ་ནི་ཅིག་ཨི་ཟི་རལ་གྱི་གསང་བ་ལས་ཁུངས་ཀྱི་ཨ་ནི་དངུལ་གྱི་ཨ་ནི་ཅིག་ད་རོགས་པ་བྱས་ཡ་དང་ཨ་ནི་ཅིག་རྒྱབ་སྐྱོར་བྱས་ཡ་དང་ཨ་ནི་ཅིག་གསང་བའི་གི་ཨ་ནི་ཅིག་གནས་ཚུལ་དེ་འདྲའི་མཁོ་སྒྲུབ་བྱེད་ཀྱི་ཡོད་པ་དེ་འདྲས་ཀྱི་ད་ཅིག་ག་ཚོད་རེད་ད་དོགས་གཞི་ལབ་ན་འགྲིག་གི་འདུག་དེ་འདྲས་མང་པོ་ཟ་གི་ཡོད་རེད་རེད་བ། ད་ནང་བཞིན་ཁ་ཤས་ཀྱིས་ལབ་ན་ཨ་ནི་ད་ལྟ་གི་ཁོང་ཚོ་གི་ཚིག་ཅིག་འདུག་བ། ཀོམ་པྲོ་མེཊ་ལབ་འདུག་བ། ཀོམ་པྲོ་མེཊ་ལབ་དུས་ཙམ་པ་ཡ་མི་སྣ་གལ་ཆེན་པོ་དེ་འདྲས་ཀྱི་ད་ཅིག་སྒེར་གྱི་གནས་ཚུལ་དེ་འདྲས་ད་གསང་བའི་གནས་ཚུལ་དེ་འདྲས་མི་མང་གིས་ཨ་ནི་གོ་ན་ཡག་པོ་མེད་པའི་གནས་ཚུལ་དེ་འདྲས་ཨ་ནི་ཁོ་རང་ཚོ་གི་གནས་ཚུལ་དེ་ཚོ་མཁོ་སྒྲུབ་བྱས་བྱས་ཨ་ནི་ཕྱིས་སུ་ཡ་ཨ་ནི་དེའི་གནས་ཚུལ་དེ་ཨ་ནི་ཅིག་ག་ཚོད་རེད་ད་བེད་སྤྱོད་བཏང་བྱས་ཨ་ནི་མི་སྣ་གལ་ཆེན་པོ་དམིགས་བསལ་གྱི་ཆབ་སྲིད་པ་དང་དེ་ཚོ་གི་ཅིག་ག་ཚོད་རེད་ད་ཐག་གཅོད་བྱས་དང་དེ་ཚོ་ལ་ཡ་ཨ་ནི་གནོན་ཤུགས་སྤྲད་དང་དེ་འདྲས་ཀྱི་ཅིག་ག་ཚོད་རེད་འགྲོ་སྟངས་ཅིག་འདུག་བ། དེ་ལ་ཡ་ཁོ་ཚོ་གི་ད་ཀོམ་པྲོ་མེཊ་ལབ་འདུག་བ། འདི་ཨ་ནི་ཇེ་ཧྥི་རི་ཨེབ་སི་ཊིན་གྱིས་ཨ་ནི་བྱེད་ཀྱི་མེད་འགྲོ་ལབ་ནས་དེ་འདྲས་ཀྱི་ཡང་ཅིག་བཤད་མཁན་དེ་འདྲ་མང་པོ་ཆགས་བསྡད་ཡོད་རེད་རེད་བ། རྣམ་པ་ཡ་ད་རྣམ་པ་ཚོས་ཀྱིས་ག་རེ་བསམ་གྱི་འདུག་ར། ཇེ་ཧྥི་རི་ཨེབ་སི་ཊིན་འདི་ཨ་ནི་ཨི་ཟི་རལ་གྱི་གསང་བ་ལས་ཁུངས་རེད་བ། མོ་སཱད་ཀྱི་ཨ་ནི་གསང་ཉུལ་བ་དེ་འདྲ་ཅིག་རེད་བས། ཡང་ན་ཨ་ནི་ཌོ་ནལ་ཊམ་ཁོ་རང་ཨ་ནི་ད་ལྟ་གི་ཐོ་གཞུང་འདི་ནང་ཡོད་རེད་བས། ཡོད་པ་ཡིན་ན་ཁོ་རང་གིས་ཨ་ནི་ཅིག་ནག་ཉེས་དེ་འདྲ་བྱས་ཡོད་ན་ལབ་ནས་དེ་འདྲས་ཀྱི་ཅིག་ག་ཚོད་རེད་དྲི་བ་དེ་འདྲ་འདྲ་ཅིག་རྣམ་པ་ཚོ་ལ་བཏང་བྱས་ཨ་ནི་དེ་རིང་གི་བརྙན་ཐུང་དེ་མཚམས་བཞག་གི་ཡིན།